དང་དྲ་གྲོགས་ལྷན་རྒྱས་ཁམས་བཟང་། དེ་རིང་ལྷན་རྒྱས་ལ་ཡ་ངས་བོད་ཡིག་སློབ་ཚན་ཅིག་འདུག་གྲ་སྒྲིག་ཞུས་ཡོད། དེ་རིང་གི་བོད་ཡིག་སློབ་ཚན་དེ་ལེའུ་དང་པོ་སོང་ཙང་། ལེའུ་དང་པོ་དེ་ནང་ལ་ཡ་ངས་རྣམ་པ་ཚོ་ལ་ཡ་ཚིག་སྒྲིག་གི་གོ་དོན་ཐོག་མ་བཞག་མཁན་སུ་ཡིན་མིན་དང་། ཚིག་སྒྲིག་གི་གོ་དོན་བཞག་པའི་བརྒྱུད་རིམ་ནང་ནས་ད་ལྟ་བར་དུ་འགྱུར་བ་ག་འདྲ་ག་འདྲ་ཕྱིན་ཡོད་མེད་དེའི་སྐོར་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། ཚིག་སྒྲིག་གི་གོ་དོན་དེ་འདུག་ས། ཐོག་མ་དུས་རབས་7པ་ནང་ལ་ཡ་འདུག་ས། ཐུ་མི་སམ་བྷོ་ཊ་གིས་ལུང་སྟོན་པའི་རྩ་བ་30པ་དང་རྟགས་ཀྱི་འཇུག་པ་འདུག་བརྩམས་གནང་བ་རེད་བ། དེ་དུས་སྐབས་སུ་ནི་ཚིག་སྒྲིག་གི་གོ་དོན་དེ་འདུག་བཞག་ཡོད་མ་རེད་ཟེར་ཅེས་ཞུ་ཡ་ཡིན། ཨ་ནི་30པ་དང་རྟགས་ཀྱི་འཇུག་པ་ནང་ལ་ཨ་ནི་ཚིག་སྒྲིག་གོ་དོན་བཞག་ཡོད་མ་རེད། ཚིག་སྒྲིག་གོ་དོན་དེ་ག་དུས་འདུག་ཐོག་མ་སུས་བཞག་པ་རེད། ཨ་ནི་བཞག་མཁན་སུ་རེད་ཞུས་པ་ཡིན་ན། ཚིག་སྒྲིག་གི་གོ་དོན་ཐོག་མ་བཞག་མཁན་དེ་ཨ་ནི་དུས་རབས་10པ་ནང་ལ་ཡ་ཕེབས་པའི་ཨ་ནི་སྨྲི་ཏི་ཛྙཱ་ན་ཁོང་གིས་འདུག་སྨྲ་སྒོ་མཚོན་ཆ་ནང་ལ་ཡ་ཚིག་སྒྲིག་གི་གོ་དོན་དེ་ཐོག་མ་འདུག་བཞག་པ་རེད། སྨྲི་ཏི་ཛྙཱ་ན་གིས་སྨྲ་སྒོ་ནང་ལ་ཡ་ཚིག་སྒྲིག་གི་གོ་དོན་ག་འདྲས་བཞག་ཡོད་རེད་ཞུས་པ་ཡིན་ན། གང་ཞིག་རང་གི་དོན་མེད་ཅིང་། དོན་གྱི་མིང་ལ་སྲིད་བྱེད་པ། ཚིག་གི་ཕྲད་ཅེས་བྱ་བ་དེ། དེ་ལྡན་ཕྲད་དང་བཅས་པ་ཡིན་ཞེས་བྱུང་འདུག་བཞག་ཡོད་རེད། ད་འདི་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན། ཨ་ནི་གང་ཞིག་རང་གི་དོན་མེད་ཅིང་ཟེར་དུས་ཙམ་པ་ལ་ཡ་ཕྲད་གང་ཡང་རུང་བ་ཞིག་ལ་ཡ་ཁོ་རང་རང་ངོས་ནས་འདུག་རྐྱང་པ་འདུག་བཞག་པ་ཡིན་ན་དེ་ལ་དོན་སྟོན་ཡས་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་དེ་འདྲ་གི་ཕྲད་དེ་དང་ད་ནང་བཞིན་དེ་འདྲ་དང་ད་ནང་བཞིན་གྱི་ཀྱང་དང་འང་དང་། ད་ནང་བཞིན་གྱི་ནི་ལ་དོན་གྱི་ཕྲད་ལ་སོགས་པ་ག་རེ་ཡིན་ནའི་ལས་ཕྲད་ཁོ་རང་རྐྱང་པ་འདུག་བཞག་པ་ཡིན་ན་དེ་ལ་ཡ་ནི་དོན་དག་གང་ཡང་སྟོན་ཡ་ཡོད་མ་རེད་ཟེར་གྱི་རེད། དོན་གྱི་མིང་ལ་སྲིད་བྱེད་པ། ཚིག་གི་ཕྲད་ཅེས་བྱ་བ་དེ་ཟེར་དུས་ཙམ་པ་ལ་ཡ་ཕྲད་འདི་གི་དེ་ནི་མིང་དང་ཚིག་གི་བར་ལ་ཡ་དེ་འདྲ་སྦྱར་ཡོང་དུས་ཙམ་པ་ལ་དེ་དུས་གཞི་ནས་ནི་འདི་གི་དོན་དག་སྟོན་གྱི་རེད། དེ་ཡིན་དུས་ཙམ་པ་ནི་ཕྲད་ལབ་ཡ་དེ་ནི་རང་རང་ཁོ་རང་གཅིག་པུ་ནི་འདུག་རྐྱང་པ་དོན་དག་གང་ཡང་སྟོན་ཡ་ཡོད་མ་རེད་ཟེར་གྱི་རེད། ད་དེ་ལ་ཡ་དཔེ་མཚོན་ག་རེ་བཞག་ཡོད་རེད་ཞུས་པ་ཡིན་ན། དཔེར་ན་ལྕགས་གཉིས་སྦྱོར་བྱེད་ཀྱི་ཚ་ལ་ནང་བཞིན་རེད་ཞེས་བྱས་འདུག་སྨྲ་སྒོ་མཚོན་ཆ་གི་འགྲེལ་པ་ནང་ལ་ཡ་དེ་འདྲས་བཀོད་ཡོད་རེད། དེ་ཡིན་དུས་ཙམ་པ་ལྕགས་གཉིས་འདུག་སྦྱར་ཆེད་དུ་འདུག་ད་ང་ཚོ་ཚ་ལ་བེད་སྤྱོད་བཏང་གནང་དགོས་རེད་བ། དེ་ནང་བཞིན་ནི་ང་ཚོས་བརྗོད་པ་གང་ཡང་རུང་བ་ཞིག་གི་དོན་དག་ཆ་ཚང་བ་ཞིག་སྟོན་ཡ་ལ་ནི་ཡིན་འདུག་ད་ཕྲད་དེ་ཡོད་པ་ཡིན་ན་ནི་འདི་ག་རེ་འདྲ་བོ་ཆགས་ཀྱི་རེད་ལབ་ན་ལྕགས་གཉིས་སྦྱོར་བྱེད་ཀྱི་ཚ་ལ་ནང་བཞིན་ཆགས་ཀྱི་རེད། ད་དཔེ་མཚོན་བཞག་པ་ཡིན་ན་འདུག་སེ་རེད། དཔེར་ན་ལ་དོན་གྱི་ཕྲད་བདུན་དང་ད་ནང་བཞིན་འབྲེལ་སྒྲའི་ཕྲད་ཡིན་ནའི་རེད། ད་ནང་བཞིན་ལྷག་བཅས་དང་དེ་འདྲ་དང་རྒྱན་སྡུད་ཀྱི་ཕྲད་གང་དང་ཕྲད་ག་འདྲས་ཅིག་ཡིན་ནའི་ལས་རེད། ཕྲད་འདི་གའི་དེ་རྐྱང་པ་དེ་འདྲས་བཞག་པ་ཡིན་ན་འདི་གི་དོན་དག་གང་ཡང་སྟོན་ཡ་ཡོད་མ་རེད་ཟེར་གྱི་རེད། ཕྲད་འདི་གའི་དེ་ནི་མིང་ཚིག་གཞན་དང་ལྷན་དུ་སྦྱོར་བ་ཡིན་ན་འདི་གི་དོན་དག་སྟོན་གྱི་རེད། དཔེར་ན་འཛིན་ཁང་དུ་སློབ་མ་རྣམས་ནང་སྦྱོང་འབྲི་བཞིན་འདུག་ཟེར་དུས་ཙམ་པ་ལ་ཡ། སྐབས་དེ་ལ་ཡ་འཛིན་ཁང་དུ་ཞེས་བྱས་ད་ཞབས་ཀྱུ་དུ་ཞིག་འདུག་བ། འདི་ཕྲད་རེད་བ། ཕྲད་འདི་དེ་གལ་སྲིད་མེད་པ་ཡིན་ན་ནི་འཛིན་ཁང་སློབ་མ་རྣམས་ནང་སྦྱོང་འབྲི་བཞིན་འདུག་ཞེས་བྱས་ལབ་པ་ཡིན་ན་འདི་གི་དོན་དག་དེ་ནི་འདུག་ཁ་གསལ་པོ་ར་སྤྲོད་བྱེད་ཀྱི་མེད་པ་སོང་ཙང་དེ་འདྲས་ཀྱི་ཕྲད་དེ་འདུག་མིང་ཚིག་གི་ཐོག་མཐའ་བར་གསུམ་ག་པར་སྦྱར་ན་ལས་རེད། དེ་སྦྱར་བ་ཡིན་ན་དེ་གི་དོན་དག་ཞིག་སྟོན་གྱི་རེད། གལ་སྲིད་དེ་མ་སྦྱར་བ་ཡིན་ན་དོན་དག་ཞིག་སྟོན་ཡ་ཞིག་ཡོད་མ་རེད་ཟེར་གྱི་རེད། དེའི་གཞུག་གུ་ལ་ཡ་དུས་རབས་12པ་ལ་ཡ་ཆོས་རྗེ་ས་པཎ་གྱི་སྒྲ་འཇུག་ནང་ལ་ཡ་ཡང་བསྐྱར་དུ་ཚིག་ཕྲད་གོ་དོན་དེ་ག་འདྲས་བཀོད་ཡོད་རེད་ཞུས་པ་ཡིན་ན། རང་ལ་དོན་མེད་ཅིང་དོན་གསལ་བར་བྱེད་པ་སྟེ། རང་ལ་དོན་མེད་ཅིང་ཟེར་དུས་ཙམ་པ་ཚིག་ཕྲད་ཁོ་རང་རང་ངོས་ནས་ཁོ་རང་ལ་ཡ་དོན་དག་ཞིག་སྟོན་ཡ་ཡོད་མ་རེད། དོན་ལ་གསལ་བར་བྱེད་པ་ཟེར་དུས་ཙམ་པ་ལ་གལ་སྲིད་ཁོ་མིང་ཚིག་གི་བར་ལ་ཡིན་ནའི་ལས་རེད། ཚིག་གི་བར་ལ་ཡིན་ནའི་རེད། གང་ལྟར་ཚིག་སྔ་ཕྱི་གི་བར་ལ་ཡ་འདུག་སྦྱར་བ་ཡིན་ན་གཞི་ནས་ཁོ་གི་དོན་སྟོན་གྱི་རེད། དཔེར་ན་བཟང་ངན་སྦྱོར་བྱེད་ཀྱི་ཚ་ལ་ལྟ་བུ། ད་འདི་དཔེ་མཚོན་འདི་ད་གིན་གོང་ལ་ཡ་སྨྲ་སྒོ་མཚོན་ཆ་ནང་ལ་འདུག་ལྕགས་གཉིས་ཚུར་སྦྱོར་བྱེད་ཀྱི་ཚ་ལ་རེད་ཅེས་གསུངས་སོང་། ད་ལྟ་ཁོང་གིས་དེ་ལ་ཡ་ནི་བཟང་ངན་སྦྱར་ཡ་གི་ནི་ཚ་ལ་ནང་བཞིན་རེད་ཅེས་འོང་འདུག་ད་དཔེ་མཚོན་དེ་འདྲ་འདུག་བཀོད་གནང་བཞག་དེའི་གཞུག་གུ་ལ་ཡ་དུས་རབས་18ལ་ནི་སི་ཏུ་པཎ་ཆེན་མཆོག་གིས་འདུག་སི་ཏུ་འགྲེལ་ཆེན་འདུག་བརྩམས་གནང་བ་རེད་བ། དེ་ནང་ལ་ཡ་ཚིག་ཕྲད་ཀྱི་གོ་དོན་དེ་ནི་ངས་གང་ག་ལོག་ཀློག་མ་དགོས་བྱས་ནི་མདོར་བསྡུས་ཏེ་ཞུས་པ་ཡིན་ན་ཚིག་ཕྲད་དེ་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་ཞུས་པ་ཡིན་ན་ནི་མཚམས་སྦྱོར་བ་དང་ནི་དོན་གསལ་བ་དང་ནི་བརྗོད་བདེ་བ་ལ་སོགས་པའི་དེ་འདྲས་ཀྱི་ཁྱད་ཆོས་དེ་འདྲས་གསུམ་འདུག་ཁོང་གིས་འདུག་གསུངས་གནང་ཡོད་རེད། དེ་དུས་ཙམ་པ་ནི་གོང་ལ་ཡ་འདུག་ནི་དུས་རབས་10པ་ནས་བྱས་བྱས་དུས་རབས་འདུག་18བར་གྱི་ནི་ཚིག་ཕྲད་ཀྱི་གོ་དོན་དེ་ལ་ཡ་སྤྱིར་བཏང་འདི་གས་ནི་དོན་གསལ་ཡ་ལ་ཕན་ཐོགས་ཀྱི་རེད་ཅེས་བྱས་འོང་འདུག་གསུངས་ཡོད་རེད་མ་གཏོགས་ཡང་བརྗོད་བདེ་བ་དང་ནི་མཚམས་སྦྱོར་བ་དང་དེ་གས་ཀྱི་ནི་ཁྱད་ཆོས་འདི་འདུག་ད་ཁ་གསལ་པོ་ཞེ་དྲག་གསུངས་གནང་ཡོད་མ་རེད། དེ་དུས་ཙམ་པ་ནི་སི་ཏུ་པཎ་ཆེན་གྱིས་ཡང་ནི་དེ་ཚིག་ཕྲད་ཀྱི་གོ་དོན་དེ་ལ་ཡ་འདུག་ཁྱད་ཆོས་གསུམ་དོན་གསལ་བ་བརྗོད་བདེ་བ་འདུག་ད། མཚམས་སྦྱོར་བ་ལ་སོགས་པ་དེ་འདྲའི་གི་ནི་ཁྱད་ཆོས་གསུམ་འདུག་གསུངས་གནང་བ་རེད། དེའི་གཞུག་གུ་ལ་ཡ་དུས་རབས་20པ་ལ་ཡ་ཕེབས་པའི་ ཨ་ནི་མཁས་དབང་དམུ་དགེ་བསམ་གཏན་མཆོག་གིས་བརྡ་སྤྲོད་བློ་གསལ་འཇུག་ངོགས་ནང་ལ་ཡ་ཨ་ནི་ཚིག་ཕྲད་ཀྱི་གོ་དོན་ག་འདྲས་བཀོད་རེད་ཞུས་པ་ཡིན་ན། ཚིག་ཕྲད་རང་རྐྱང་གིས་བརྗོད་བྱ་སྟོན་མི་ནུས་པར། ཚིག་སྔ་ཕྱི་འཕྲད་པར་བྱེད་པའི་ནུས་པ་བཏོན་ཏེ་དོན་སྟོན་པས་ན་ཚིག་ཕྲད་ཅེས་བྱའོ་ཞེས་བྱུང་འདུག་གསུངས་ཡོད་རེད། ད་འདི་གི་དོན་ངས་མདོར་བསྡུས་ཏེ་ཞུས་པ་ཡིན་ན། ཚིག་ཕྲད་ཁོ་རང་གཅིག་པུ་གིས་དོན་དག་སྟོན་གྱི་མ་རེད། ཡིན་གཅིག་ཚིག་སྔ་ཕྱི་འཕྲད་དགོས་རེད། ཚིག་སྔ་ཕྱི་འཕྲད་པ་ཡིན་ན་གཞི་ནས་ནི་ཚིག་ཕྲད་ཀྱི་དོན་དག་སྟོན་གྱི་རེད་ཞེས་ཅིག་མདོར་བསྡུས་ཏེ་ཞུས་པ་ཡིན་ན་ནི་འདུག་ད་དུས་རབས་10་པ་ནས་བྱས་བྱས་དུས་རབས་20་བར་དུ་ནི་དམིགས་བསལ་གྱི་ནི་ཚིག་ཕྲད་ཀྱི་གོ་དོན་ལ་ཡ་འགྱུར་བ་དེ་ག་ཕྱིན་མེད་པ་བཟོ་འདྲ་ཞིག་འདུག་ད་དོན་དག་དེ་གཅིག་པ་གཅིག་རྐྱང་འདྲ་ཞིག་དེ་འདྲ་མཐོང་གི་འདུག་ཞེས་ཞུ་ཡ་ཡིན། དེའི་གཞུག་ལ་ཡ་དུས་རབས་20་པ་ཙམ་ལ་ཕེབས་པའི་མཁས་དབང་ཚེ་ཏན་ཞབས་དྲུང་མཆོག་གིས་ཐུ་མི་ཞལ་ལུང་ནང་ལ་ཡ་ཚིག་ཕྲད་ཀྱི་གོ་དོན་དེ་ག་འདྲས་བཞག་གནང་ཡོད་རེད་ཞུས་པ་ཡིན་ན། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གསལ་བོ་གང་ཡང་མི་སྟོན་ནོ་ཟེར་བ་རེད། དོན་དུ་ནི་དེ་ནང་ལ་གཙོ་བོ་ག་རེ་ཟེར་བ་རེད་ཞུས་པ་ཡིན་ན་ནི། ཕྲད་ལབ་ཡ་དེ་ནི་ང་ཚོ་མིང་ཚིག་གཅིག་ནས་ལས་རེད། དུ་མ་ཡིན་ནས་ལས་རེད། དེ་གི་ཐོག་མཐའ་བར་གསུམ་གྱི་གནས་སུ་ཕྲད་དེ་སྦྱར་བ་ཡིན་ན་ནི་དེ་གི་དོན་དག་སྟོན་གྱི་རེད་ཟེར་བ་རེད། གལ་སྲིད་ཕྲད་དེ་མ་སྦྱར་བ་ཡིན་ན་ནི་དེ་གི་ཕྲད་རྐྱང་པ་དེ་གི་ནི་དོན་དག་གང་ཡང་བསྟན་ཡོད་མ་རེད་ཟེར། དེ་ཡིན་གཅིག་ནི་མིང་དང་ཚིག་དང་དེ་འདྲའི་གི་ནི་ཐོག་མ་དང་ཐ་མ་བར་ག་བ་ནས་ལས་གཅིག་སྦྱར་དགོས་རེད་མ་གཏོགས། དེ་འདྲའི་མ་སྦྱར་བ་ཡིན་ན་ཁོ་རང་རྐྱང་པ་གི་དོན་དག་གང་ཡང་སྟོན་གྱི་མ་རེད་ཟེར་བྱུང་འདུག་གསུངས་ཡོད་རེད། དེ་ནང་ལ་ཡ་ནི་ཏིག་གང་དང་མ་འདྲ་བ་ནི་ཏིག་ལོགས་ཀ་ཐ་དད་ག་རེ་ཡོད་རེད་ཞུས་པ་ཡིན་ན། འདུག་ད་ཐོག་མཐའ་བར་གསུམ་བྱས་བྱས་ནི་ཕྲད་ལབ་ཡ་དེ་ནི་ཐོག་མཐའ་བར་གསུམ་ག་བ་ནས་ལས་སྦྱར་ཆོག་པ་དེ་ནི་ཁོང་གིས་འདུག་ཁ་གསལ་པོ་བྱས་བྱུང་འདུག་གསུངས་གནང་ཤག་མཐའ་མ་དེ་ལ་ཡ་ནི་དུས་རབས་21་པ་ནང་ལ་ད་ལྟའི་སྐབས་ལ་ཡ་དར་བཞིན་པའི་སྐད་བརྡ་རིག་པ་གི་ནང་ལ་ཡ་ཚིག་ཕྲད་ཀྱི་གོ་དོན་དེ་ག་འདྲས་བཞག་གནང་ཡོད་རེད་ཞུས་པ་ཡིན་ན། སྐད་རིགས་གང་ཡིན་རུང་། བརྡ་སྤྲོད་ཀྱི་གོ་དོན་ཙམ་ལས་ཐ་སྙད་ཀྱི་གོ་དོན་མེད་པའི་ཐ་སྙད་དེ་དག་ལ་སྤྱིར་བཏང་དུ་ཚིག་ཕྲད་ཅེས་ཟེར་ཟེར་བྱུང་འདུག་གསུངས་ཡོད་རེད། ད་འདི་ནང་ལ་སྐད་བརྡ་རིག་པ་ནང་ལ་ཡ་ཨ་ནི་ཚིག་ཕྲད་ལབ་ཡ་དེ་སྐད་རིགས་ག་རེ་ཡིན་ནའི་ལས་རེད། འདི་ལ་བརྡ་སྤྲོད་ཀྱི་གོ་དོན་ཙམ་ཞིག་མ་གཏོགས་ཨ་ནི་ཐ་སྙད་ཀྱི་གོ་དོན་ཡོད་མ་རེད་ཟེར་བ། ད་འདི་ནང་ལ་བརྡ་སྤྲོད་ཀྱི་གོ་དོན་དང་ཐ་སྙད་ཀྱི་གོ་དོན་ཟེར་དུས་ཙམ་པ་ལ་དེ་ཨ་ནི་འདུག་སྐད་བརྡ་རིག་པ་གི་འདུག་ཐ་སྙད་ཞིག་འདུག་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ལ་ཡ་འདི་གི་དོན་དག་མདོར་བསྡུས་ཏེ་ཞུས་པ་ཡིན་ན་ཨ་ནི་ད་གིན་གོང་ལ་ཡ་རྨ་ཁ་མཚོན་ཆ་དང་དེ་ནང་ལ་བཤད་པ་ནང་བཞིན་བྱས་བྱས་ཨ་ནི་ཚིག་ཕྲད་རྐྱང་པ་གི་དོན་སྟོན་གྱི་མ་རེད། ཡིན་ནའི་ལས་ཨ་ནི་དེ་ཚིག་ཕྲད་དེ་ནི་མིང་གི་ཐོག་མཐའ་བར་གསུམ་སྦྱར་བ་ཡིན་ན་དེ་གི་དོན་དག་སྟོན་གྱི་རེད་ཞེས་ཅིག་གསུངས་ས་དེ་དང་ཨ་ནི་འདུག་གཅིག་པ་གཅིག་རྐྱང་རེད། ད་མདོར་བསྡུས་ཏེ་ཞུས་པ་ཡིན་ན་དུས་རབས་10་པ་ནས་བྱས་བྱས་ཨ་ནི་དུས་རབས་21་བར་དུ་ཨ་ནི་འདུག་ད་ཚིག་ཕྲད་ཀྱི་གོ་དོན་འདུག་མཁས་པ་རྣམས་ཀྱིས་འདུག་རིམ་བཞིན་དེ་འདྲ་བཞག་ཡོང་དུས་ཙམ་པ་ཨ་ནི་འདུག་ད་ལྟ་ང་ཚོ་ཕྱི་མིག་ཞིག་ལྟ་དུས་ཙམ་པ་ཨ་ནི་ཚིག་ཕྲད་ཀྱི་གོ་དོན་དེ་ལ་ཡང་ནང་དོན་ཆ་ནས་ཨ་ནི་ཚང་མ་ལོ་གཅིག་པ་གཅིག་རྐྱང་འདུག་ད་ཚིག་ཕྲད་ལབ་ཡ་དེ་ཁོ་རང་གཅིག་པུ་རང་རྐྱང་གི་རྐྱང་པ་གི་དོན་དག་ཟེར་གྱི་སྟོན་གྱི་མ་རེད། དེ་མིང་ཚིག་གཞན་དང་སྦྱར་བ་ཡིན་ན་དེ་གི་དོན་དག་སྟོན་གྱི་རེད་ཟེར་བྱས་དེ་ཚང་མ་ལོ་གི་དགོངས་པ་མཐུན་པ་རེད་འདུག་ཡིན་ནའི་འདུག་ད་མང་ཚོ་བལྟས་ཡོང་དུས་ཙམ་པ་ཨ་ནི་ཏིག་ཙ་ཐ་སྙད་ཆ་ནས་ཏིག་ཙ་འབྲེལ་འདུག་ད་ཐ་དད་ཁ་ཤས་ཤོད་རེད། དཔེར་ན་སི་ཏུ་པཎ་ཆེན་གྱིས་ཨ་ནི་ཕྲད་ལབ་ཡ་དེ་འདུག་མིང་ཚིག་གཞན་དང་སྦྱར་བ་ཡིན་ན་ཨ་ནི་འདི་གི་དོན་གསལ་བ་དང་བརྗོད་བདེ་བ་དང་འདུག་དེ་འདྲས་ལ་ཡ་ཕན་ཐོགས་རེད་ཟེར་གྱི་གསུང་ཡ་དང་། ད་ནང་བཞིན་གྱི་ཨ་ནི་ཐུ་མི་ཞལ་ལུང་ནང་ལ་ཡ་ཨ་ནི་མཁས་དབང་ཚེ་ཏན་ཞབས་དྲུང་ལགས་ཀྱིས་འདུག་ཨ་ནི་མིང་ཚིག་ལབ་ཡ་དེ་ཐོག་མཐའ་བར་གསུམ་སྦྱར་བ་ཡིན་ན་འདི་གི་དོན་དག་སྟོན་གྱི་རེད། དེ་མིན་ནི་འདུག་མིང་ཚིག་གི་ཐོག་མཐའ་བར་གསུམ་དུ་ཨ་ནི་འདུག་ཚིག་ཕྲད་དེ་སྦྱར་བ་ཡིན་ན་དོན་དག་སྟོན་གྱི་རེད། དེ་མིན་ཨ་ནི་དོན་དག་སྟོན་གྱི་མ་རེད་ཟེར་གྱི་གསུང་ཡ་དེ་ཨ་ནི་གཅིག་པ་རེད་འདུག་སོང་ཙང་ནི་ད་དེ་རིང་གི་ཨ་ནི་སློབ་ཚན་དེ་འདུག་ཟིན་ཞེས་ཞུ་ཡ་ཡིན། ལགས་སེ།